སོ། ད་དེ་རིང་ཡང་བསྐྱར་ང་ཚོ་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ། ད་ཁ་རྩང་གོང་དུ་ཞུས་པའི་གླེང་མོལ་དང་རྗེས་འབྲེལ་གྱི་ཚུལ་དུ། དེ་ནས་ད་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དང་མཉམ་དུ། དེ་ནས་ང་ཚོ་གི་ད་གླེང་མོལ་ཞུ་གི་ཡིན། ང་ཚོ་ནང་པ་སངས་རྒྱས་པའི་གི་བཤད་སྒྲུབ་ཀྱི་བྱ་བ་ནང་འདི་ལ་སྤུ་གུ་ཆུང་ཆུང་ཚོ་ཁ་དྲང་ཡག་གི་ཆེད་དུ་ད་གཅིག་ཨ་ར་པ་ཙ་ན་འདོན་ཡག་འདྲ་དང་གཅིག་བླ་མས་ཀྱི་བྱིན་རླབས་གནང་ཡག་འདྲ་དེ་མ་གཏོགས་གྲ་སྒྲིག་གཏན་ནས་མི་འདུག་ཁ་རི་ཁ་ཐུག་ཞུས་བཞག་པ་ཡིན་ན་ཉོ་མཁན་ཡོད་མ་རེད་དེ། ལགས་སོ། ངོ་མ་ཡིན་དེ། དེང་སང་ཉོ་རོགས་བྱེད་མཁན་ཡོད་ན་ད་དགའ་བ་སྒོམ་དགོས་རེད་ད། ཨ་མེ་རི་ཀ་ལ་དང་རོམ། ནིའུ་ཡོག་ཊོག་ཀྱོ་ཟེར་མཁན་དེ་ཚོ་ལ། དེ་རིང་གྱོན་ཆས་གསར་པ་ཅིག་ངོ་སྤྲོད་བྱས་ཡོད་ན། ཞག་པོ་གཅིག་གཉིས་ཙམ་མ་གཏོགས་འགོར་གི་མི་འདུག་ལྷ་ས་དང་དེ་ཚོའི་ནང་དེ་ནས་ཕོ་གསར་མ་གསར་ཚོ་གི་དེ་ཁྱབ་བསྒྲགས་དང་དེ་ལས་ཡག་ཙམ་དེ་འདྲ་བཟོ་ཡོང་། སུ་གི་དེ་ན་ད་དེ་མ་རེད་ཟེར་ཡ་མི་འདུག་བ་མ་གཏོགས་ཡོང་མཁན་དེ་ཚོ་དགོས་རྒྱུ་ག་རེ་ཡིན་པ་ཁྱོན་ནས་མ་དགོས། ཚང་མ་ལ་འཐེན་ཐུག་རྐྱང་རྐྱང་སྤྲད། ཚང་མ་ལ་ལྡ་ལི་རྐྱང་རྐྱང་སྤྲད། ཚང་མ་ལ་ཁ་ཚ་བོ་རྐྱང་རྐྱང་སྤྲད་ཡག་པ་ཡིན་ན་དེ་རིང་ཟ་ཁ་སང་ཉིན་དེ་ཟ་མ་ཟ་མཁན་ཡོང་གི་མ་རེད་བ་རིན་པོ་ཆེ། དེ་རིང་དེ་ག་ཚོད་རྒྱག་གི། དེ་ནས་སང་ཉིན་གནང་གི།